དེ་ནས་ང་ཚོ་2022ལོ་ནས་དེ་གྲོང་ཁྱེར་འབྲོག་མི་འཁྲབ་ར་ཚོ་དེ་ལས་ལེ་རེད། དེ་ལས་དུས་ས་ལ་དེ་ནས་ང་ཚོ་ནང་ཆེན་ནས་ནི་འདྲ་སྐྱེ་རྒུ་ནས་ནི་འདྲ་དེ་འདྲ་ལབ་བཟོ་ལས་མི་འདྲ་ལ་སོགས་པ་ཐུང་ནི་རེད། དེ་ནས་ནང་གི་དེ་འདྲ་ཚོང་དེར་ཚོགས་དེ་འདྲ་ལས་ཀ་ལས་ལེ་རེད། དེ་ནས་ད་ལོ་འདི་ཧ་ཚི་དེ་ལོ་གསུམ་རིང་ཚ་ལེ་རེད། དེ་ནས་ང་ཚོ་འཁྲབ་ར་ཁ་ལ་ནི་ང་ཚོ་བོད་ཀྱི་ཀོ་ཧ་ཡིན་ནི་འདྲ། བྲོ་རྡུང་མོ་ནས་ནི་འདྲ། ལ་སོགས་པ་ཆ་ཚང་ཚ་བོ་ལ་རེད། ངོ་ད་ནི་ང་ཚོ་བོད་ས་ཆ་ལས་ས་གནས་ཆེ་ཆུང་ཁོ་ཚོ་ལ་བཟོ་ལེན་དུ་མ་ལ་སོགས་པ་ཆ་ཚང་ཙམ་ནི་རེད། ང་ཚོ་ཞབས་ཞུ་བ་འདྲ་ཡང་ཅིག་ད་མ་ཡོང་ས་དེ་སློབ་ཆེན་མཐར་སོན་ཡིན་ནོ་སློབ་མ་རེད་འདུག་ལེ་རེད། རྫ་རེ་ས་ལ་འབུ་རྐོ་འབུ་རྐོ་ཚར་འདུག་དེ་ནི་དེ་ལོ་ཙམ་སར་ས་འདུག་ལེ་རེད། ནི་ད་ལོ་ཉན་ཉན་ནས་ཅིག་ད་ག་ལེ་ག་ལེ་ཚང་ཡིན་ད་ཁྲེ་ཁྲེ་དེའི་བསམ་མནོ་དེ་ག་ལེ་འགྱུར་ལྡོག་ད་འགྱུར་ལྡོག་རྩ་བ་ལ་ཆེ་རེད་འདུག་དུ་ས་ལ་ང་ཚོ་ཨ་ནི་མར་ད་ད་ར་སློབ་མ་ནས་མི་འདྲ་ཨེ་ཚུར་ལས་ཀ་ལས་འགྲོ་དྲིན་དེ་དེ་བསམ་མནོ་དེ་མི་རྒྱུ་མི་རྒྱུ་ངས་དྲན་དུས་ཆེ་ཡག་པོ་རེད་ད་དྲན་འོང་། སྔོན་ཆད་ད་ལྟ་དུས་སྐབས་ན་ཟུར་ང་ཚོ་ཕ་ཡུལ་ནས་འབུ་རྐོ་འགྲོ་རི་མགོ་ལ་འཇག་ཚོ་ཡོང་དུ་རེད་ད། ལུས་པོ་ལ་དཀའ་ཁག་ཡོང་དུ་ད་དེ་ནས་ད་ལོ་འགོ་བཟང་ན་ང་ཨ་ན་ལས་ཀ་ལས་འདང་དུ་རེད། ཁ་བའི་ཐེན་འདང་དུ་རེད། ད་ལུས་པོ་དྲག་པོ་ཉམས་མྱོང་མི་ད་ད་ནོ་དངུལ་ཧོ་དུ་ཚོ་ཆ་མཉམ་རེད་ད་དེ་ནས་གྲོགས་པོ་དྲི་མེད་ངོ་ཤེས་དེ། ད་ཁོང་གིས་ཆ་དྲན་དུ་འཛུལ་དུ་སལ་ད། དེ་འབུ་དེ་མ་འགུལ་ཚར་ནས་དེ་ནས་ད་ཁ་གསོ་ཐལ་མ་ནག་ལངས་ཐལ་མ་དྲན་ནི་རེད། ང་ཚེ་འདྲེན་ད་ད་ར། ཚ་ཡིན་ད། དེ་འདྲ་ཡིན་ན་འདྲ་ཆ་ད་མི་ད་འགྱུར་ལྡོག་ཡག་པོ་ད། I have always been a huge coffee person. That's why I really enjoy being around here to help my friend out at her shop. And as I study in UK, surrounded by real heavy culture of coffee, and I think coffee is not just a beverage, but also it is a bridge that connects people to communications. As I always wanted to share my culture that I really take pride in, and also learn about all the other great cultures that appears in the coffee shop. ཚིག་རྒྱ་ལེན་འདུག་ད་རྒྱུ་མཚན་སུ་མི་འདྲ་མ་འོངས་པ་ལ་བསམ་བློ་ནི་ཆེ་འོ་འཛུལ་དུ་ས་ལ་ངས་ནི་ཕོ་གསར་དང་མོ་གསར་གི་ཨེ་ན་མ་ཙམ་ས་ལ་ངས་དེ་ལས་ཀ་དེ་རྩིབ་རོགས་བི་དོ་རོ་དེ་འདི་ཁོ་གེ་ནས་ཙི་དེ་རྗེས་མ་དེ་ཚིག་རྒྱ་དེ་ནི་འདྲ་གི་བོད་ཀྱི་རིག་གནས་ལ་དེ་མི་གསར་བཟོ་འགྲོ་བའི་དེ་ཕ་མི་རྗེས་ནས་ང་གི་ལས་ཀ་རེ་ཡིན་འགྲོ་བྲིས་རྗེས་ནས་དེ་ཁ་གསོ་རྒྱའི་ནང་ལ་འཇལ་དེ་རེ་ཡོང་བྲིས་དེ་མ་འོངས་པ་དེ་ལ་མི་རེ་བ།